ཨ་མི་རི་ཀའི་གྲོས་ཚོགས་ནང་ལ་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཁྲིམས་ཡིག་གཏན་འབེབས་བྱུང་བར་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་ཞིག་ཚོགས་སོང་། དེའི་སྐབས་སུ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་རྒྱུར་ཁྲིམས་ཡིག་དེས་ནུས་པ་ཇི་ཙམ་ཐོན་རྒྱུ་ཡིན་མིན་སྐོར་ལ་བཀའ་ལན་གནང་སོང་། ད་འདི་སྔོན་མ་ནས་ངས་འོས་བསྡུ་སྐབས་ལ་ཞུས་ཡོད། ང་ཚོ་མེར་སྲེག་མེར་གཏུག་བྱས་བྱས་ཨ་ནི་རྒྱ་ནག་གི་ཚུར་ང་ཚོ་ལ་སྐད་ཆ་བཤད་དགོས་ཡ་གི་གནས་སྟངས་ཅིག་ད་བཟོ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན། ད་འདི་གོམ་པ་གཅིག་ཆགས་འགྲོ་གི་རེད་བ། དེ་བྱེད་དུས་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ད་ངས་ཁ་སང་སྔོན་མ་ནས་ཞུས་བསྡད་པ་རེད། བོད་རྒྱ་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་མཉམ་དུ་སྐད་ཆ་མ་བཤད་པར་ང་ཚོ་འགྲོ་ས་ཡོད་མ་རེད། ཡིན་པ་ཡིན་ན་དེ་འདྲའི་གི་དུས་ཚོད་ཅིག་མ་སླེབས་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་སྙོབ་དགོས་ཀྱི་ཡོད་རེད་པ། ད་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་སྟངས་དེ་ཐབས་ཇུས་དང་ལྡན་པའི་གི་སྙོབ་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ད་རིང་ཁྲིམས་ཡིག་འདི་བརྒྱུད་ནས་ད་རྒྱ་ནག་གི་ཡ་ལན་བྱེད་སྟངས་ཚོ་ང་ཚོ་མཐོང་བསྡད་པ་རེད་བ། གཟའ་ཕུར་བུར་གྲོས་ཚོགས་ལ་འཚོགས་པའི་མཛད་སྒོ་དེའི་ཐོག་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པའི་བོད་རྒྱ་གྲོས་མོལ་སྐུལ་འདེད་ཀྱི་ཁྲིམས་ཡིག་གམ། དབྱིན་སྐད་ནང་Promoting a Resolution to Tibet-China Dispute Act ཞེས་པ་དེ་རྩོམ་འབྲི་གནང་མཁན་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མང་ཚོགས་ལ་གཟིགས་འབུལ་ཞུས་ཡོད་པ་རེད། བོད་ཕྱི་ནང་གཉིས་ནས་ཁྲིམས་ཡིག་ལ་དགའ་བསུ་ཐོབ་ཡོད་རེད་ཅེས་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་ཡོད་པ་དང་། མཛད་སྒོའི་སྟེང་བཙན་བྱོལ་བོད་མི་རྣམས་ཀྱིས་ཁྲིམས་ཡིག་གཏན་འབེབས་བྱུང་བར་དགའ་བསུ་དང་ཨ་རིའི་གཞུང་ལ་ཐུགས་རྗེ་ཆེ་ཞུ་བའི་མི་མང་གི་བསམ་ཚུལ་ཕྱོགས་བསྡུས་ཞུས་པའི་བརྙན་ཐུང་ཞིག་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དབུས་པའི་སྐུ་མགྲོན་རྣམས་ཀྱིས་གཟིགས་ཡོད་པ་རེད། བོད་རྒྱ་གྲོས་མོལ་སྐུལ་འདེད་ཀྱི་ཁྲིམས་འཆར་གྱི་གལ་ཆེའི་རང་བཞིན་སྐོར་ལ། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཚོགས་གཙོ་མེག་ཁོལ་གྱིས་བཅར་འདྲིའི་སྐབས་སུ་ལན་འདེབས་གནང་དོན། A position of the United States government, a policy position that Tibet was never a part of China. ཁྲིམས་འཆར་གྱི་གལ་ཆེའི་རང་བཞིན་ནི་འདས་པར་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པ་དེ་ཨ་རིའི་གཞུང་གི་སྲིད་བྱུས་དང་འབྲེལ་བའི་གསལ་བསྒྲགས་ཡང་ན་ལངས་ཕྱོགས་འཛིན་པ་ཆགས་ཀྱི་ཡོད། རྒྱ་ནག་དམར་ཤོག་ཚོགས་པས་བོད་དེ་རྒྱ་ནག་གི་མངའ་ཁོངས་ཡིན་ལུགས་སྒྲུང་གཏམ་ཞིག་བཟོས་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མིན་པ་གསལ་པོ་བཟོས་ཡོད་རེད་ཅེས་གསུངས་ཡོད་པ་རེད། My thanks to Voice of America. You know I'm a huge fan, supporter, because you get in. ཚོགས་གཙོ་མེག་ཁོལ་གྱིས་དྲི་བར་ལན་འདེབས་གནང་པའི་སྐབས་ལ། ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ནས་ང་ཚོས་སྙོབ་མི་ཐུབ་སར་སྙོབ་ཀྱི་ཡོད་རེད་ཅེས་གསུངས་པ་དང་། དེར་རྒྱབ་སྐྱོར་བསྟན་ཡོད་པ་རེད། I know that Chairman Xi visited Tibet the day after we met with the Dalai Lama, and ང་ཚོས་རྡ་རམ་ས་ལར་གོང་ས་ཏཱ་ལའི་བླ་མ་མཆོག་མཇལ་ཁ་ཞུས་པའི་སང་ཉིན་དེར། དམར་ཤོག་གི་གཙོ་འཛིན་ཞི་ཅིན་ཕིང་བོད་ལ་བསྐྱོད་ནས་ང་ཚོའི་སྐོར་སྐྱོད་ལ་སེམས་ཁྲལ་དང་འདོད་བློ་མེད་པའི་རྣམ་འགྱུར་བསྟན་པ་རེད། ང་ཚོས་བོད་ནང་གི་བོད་མི་རྣམས་བརྗེད་མེད། བོད་ནང་གི་བོད་མི་ཚོའི་ཆེད་དུ་ཁྲིམས་འཆར་དེ་བཟོས་པ་ཡིན། རྒྱ་ནག་གིས་བོད་ཀྱི་གནད་དོན་མཇུག་བསྡོམས་རྒྱག་ཚར་བ་བརྩི་གི་ཡོད། འོན་ཀྱང་ང་ཚོར་བོད་ལ་རང་ཐག་རང་གཅོད་དང་རང་སྐྱོང་དགོས་ཀྱི་ཡོད། བོད་ནང་གི་བོད་མི་ཚོའི་སེམས་ཤུགས་མ་ཆག་ཅེས་གསུངས་ཡོད་པ་རེད། ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་པའི་མཛད་སྒོ་དེའི་ཐོག་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཁྲིམས་ཡིག་དེར་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ལས་བྱེད་པ་རྣམས་ལ་མཇལ་དར་ཕུལ་ནས་ལེགས་གསོལ་བསྔགས་བརྗོད་གནང་ཡོད་པ་རེད། བོད་རྒྱ་གྲོས་མོལ་སྐུལ་འདེད་ཀྱི་ཁྲིམས་ཡིག་དེ་རྩོམ་སྒྲིག་གནང་མཁན་གཙོ་བོ་གྲོས་ཚོགས་འཐུས་མི་མེག་གྷ་ཝན་གྱིས་ང་ཚོའི་རླུང་འཕྲིན་ཁང་ལ། ཁྲིམས་ཡིག་དེའི་བརྒྱུད་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་རྒྱུའི་ནུས་པ་ཇི་ཙམ་ཐོན་རྒྱུ་ཡིན་མིན་སྐོར་ལ་འགྲེལ་བརྗོད་གནང་སོང་། We are going to talk with the administration about specific steps that we think that they should take. We want the dialogue to resume. And quite frankly, you know, the goal here is not to continue to alienate China. We invite China to step to the table and to resume this dialogue and to, you know, respect what His Holiness has outlined as a way forward. So for China to do the right thing, I think it only benefits the Tibetan people. It benefits China too. པའི་རྒྱ་ནག་གཞུང་ཚབ་ཁང་གིས་ཨ་རིའི་རླུང་འཕྲིན་ཁང་ལ། བོད་དེ་རྒྱ་ནག་གི་ཆ་ཤས་ཡིན། ཨ་མི་རི་ཀས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ངོས་ལེན་བྱས་པ་ལྟར་ལག་ལེན་ཐོག་ནས་ཁས་ལེན་སྲུང་བརྩི་ཞུ་དགོས་པ་དང་། བོད་མིའི་རང་བཙན་ལ་རྒྱབ་སྐྱོར་མཚམས་འཇོག་དང་། བོད་དང་འབྲེལ་བའི་གནད་དོན་རྣམས་བེད་སྤྱོད་བཏང་སྟེ། རྒྱ་ནག་ནང་ཁུལ་གྱི་གནད་དོན་ལ་ཐེ་བྱུས་བྱེད་རྒྱུ་མཚམས་འཇོག་ཡོང་རྒྱུའི་སྐུལ་མ་ཞུ་གི་ཡོད་ཅེས་ལན་འདེབས་བྱས་ཡོད་པ་རེད། དེ་ག་ནང་བཞིན་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དང་གྲོས་ཚོགས་འཐུས་མི་མང་པོ་ཞིག་མཛད་སྒོ་དེར་ཕེབས་སོང་། ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་གཡང་འཛོམས་ཀྱིས་གྲོས་ཚོགས་ཁང་ནས་གནས་ཚུལ་དེ་ཕུལ་བ་ཡིན།